སྲོལ་རྒྱུན་གསོ་རིག་ལྟར་ན་དུས་བཞི་དང་དོན་ལྔ་སྣོད་དྲུག་ལ་ངོ་བོའི་ཆ་ནས་ཕུང་ཁམས་དང་མོ་ཁམས་གཉིས་སུ་དབྱེ་ཞིང་། དབྱར་འཕེལ་དཔྱིད་ཞི་ཕུང་ཁམས་སྐབས་ལ་རང་བྱུང་གི་སྤྱོད་སྒོ་དར་ཞིང་རྒྱས་པའི་དུས་ཡིན། སྐབས་དེར་ལུས་ཀྱི་དོན་ལྔ་བྱེད་ལས་དར་ཞིང་རྒྱས་པ་བྱེད་པའི་བཟའ་བཏུང་དང་གསོ་སྐྱོང་ལ་བརྟེན་དགོས། སྟོན་བསྡུ་དགུན་ཉར་མོ་ཁམས་སྐབས་ལ་རང་བྱུང་ཁམས་ཀྱི་སྤྱོད་སྒོ་བསྡུ་རུབ་དང་ཉར་ཚགས་ཀྱི་དུས་ཡིན་པས། སྐབས་དེ་ལ་ལུས་ཀྱི་སྣོད་དྲུག་གི་ནུས་པ་གསོག་འཇོག་ཉར་ཚགས་ཀྱི་ཆེད་དུ་དེ་ལུགས་ལྟར་གྱི་བཟའ་བཏུང་གསོ་སྐྱོང་བཀོད་སྒྲིག་བྱ་རྒྱུ་རེད། འོ་ན་སྟོན་ཉིན་མཚན་མཉམ་པ་དང་དགུན་ཉི་ལྡོག་གྲང་ངར་ཆུང་བ། གྲང་ངར་ཆེ་བ་བཅས་ཀྱི་དུས་སུ་ཞིང་འབྲོག་ལས་ཅི་འདྲ་སྐྱོང་དགོས་པ་དང་ལུས་ཁམས་ལ་བདག་གཅེས་བྱེད་སྟངས་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་མཆན་འཕྲུལ་སྒྲོན་མེའི་ལེ་ཚན་དུ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་དགེ་རྒན་ཆེན་མོ་ཡེ་ཤེས་རབ་གསལ་ལགས་ཀྱིས་རིག་གནས་དཔོན་རིགས་ཀྱི་མི་འདྲའི་འཆད་ཁྲིད་ལས་དུས་ཚིགས་24་སྐོར་མུ་མཐུད་དེ་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཨོ་ད་དེ་རིང་ངས་བཤད་དགོས་པ་དེ་ད་ང་ཚོ་གི་ཆི་གི་ལོ་ཐོ་གི་ནང་གི་ད་ལོ་སྔ་ཕྱི་ཟེར་དགོས་ནི་རེད། ད་ལོ་གཅིག་གི་ནང་དུ་དེ་ནས་དུས་ཚིགས་24་ཟེར། དེ་དུས་ཚིགས་24་དེ་ད་གཙོ་ཆེ་བ་ད་ང་ཚོ་གི་ཆི་གི་ཉི་མ་འཆར་ནུབ་ལ་ཐུག་གོ་ནི་རེད། དེ་ཉི་མ་འཆར་སྟངས་དེ་ད་གི་ཆི་གི་ད་ང་ཚོ་གི་ས་ཡི་གོ་ལ་ཐོག་ག་ཉི་གུ་འཆར་ལུགས་དེ་ད་ཉི་མ་ཁོ་རང་འགྲོ་ས་གི་འཁོར་འགྲོ་ཟེར་དེ་ཁོ་རང་འཁོར་ས་ཟིག་ཡོང་འདུག་རྒྱུ། དེའི་ལམ་ལུགས་དེ་བརྟེན་ནས་ད་དེ་འུ་ཆོ་གི་ང་ཚོ་ག་ད་ཉི་མ་ལྷོ་བགྲོད་ཟེར་རྒྱུ་ཟིག་ད་ཉི་མ་བྱང་བགྲོད་ཟེར་རྒྱུ་ཟིག་ད་གི་ཆི་གི་ཅིག་ཆི་ཟེར་གོ་ནོ། དབྱར་ཤར་ཕྱི་ཤར་ན་ད་རེས་དེ་ང་ཚོ་གི་ད་ཉི་མ་ད་ཧ་ར་ཅིག་བྱང་གི་རི་མགོ་ནས་འཆར་བ་དེ་ཧ་ར། དེ་བས་ད་དེ་བས་བྱང་ཧ་ར་འགྲོ་གི་ཡོད་ནི་དེ་ལ་བྱང་བགྲོད་ཟེར་གི་ཡོད་ནི་རེད། དེ་དགུན་ཚུར་འཆར་ཕྱི་འཆར་ན་ད་རེས་དེ་འུ་ཆོ་གི་ཅིག་ཉི་མ་ད་འུ་ཆོ་གི་ལྷོ་བགྲོད་ཟེར། ད་དེ་ནི་ཅིག་ལྷོ་གི་རི་མགོ་ལ་ནི་ཡ་ར་དང་པོ་འཆར་འོང་རྒྱུ་དེ་འགྲོ་འགོ་བཙུགས་ཁོ་རྒྱུ་ཟེར་དེ་མོ་གཉིས་ཡོད་ཁོ་རེད། དེ་གཉིས་ལ་འུ་ཆོ་གི་བགྲོད་གཉིས་ཟེར་ཁོ་རེད་དེ། དེའི་བགྲོད་གཉིས་དེ་ལ་བརྟེན་ཏེ་ད་འུ་ཆོ་དེ་བགྲོད་གཉིས་ཀྱི་ས་མཚམས་གཉིས་ཀ་འདྲ་འདྲ་བོ་དེ་ཆི་ཟེར་ཁོ་ནི་རེད་ཟེར་ཏེ། དེ་དབྱར་ཁ་ལ་དབྱར་ཉི་ལྡོག་ཟེར་རྒྱུ་དང་དགུན་ཁ་ལ་དགུན་ཉི་ལྡོག་ཟེར་རྒྱུ། ད་དེའི་བར་མཚམས་ད་འུ་ཆོ་གི་ཁྲིག་སེ་ཁ་འུ་ཆོ་གི་50%་ཐམ་པ་སོང་ཚར་རྗེས་དེ་དེའི་བར་མཚམས་དེ་ལ་ཁྲིག་སེ་ཁ་དེ་ནི་དེ་ལ་ནི་འུ་ཆོ་གི་ཅིག་དཔྱིད་ཉིན་མཚན་མཉམ་དང་སྟོན་ཉིན་མཚན་མཉམ་ཟེར་དེ་མོ་བཞག་སྟེ་དུམ་བུ་བཞི་ཡོང་། ད་རུང་དེའི་བར་མཚམས་ཐམས་ཅད་ད་ཧ་ར་འུ་ཆོ་གི་དུམ་བུ་དུམ་བུ་ཡོད་བཞག་སྟེ། དེ་ལོ་གཅིག་གི་ནང་དུ་དུས་ཚིགས་24་ཟེར་ད་དོན་ཚན་24་དེ་མོ་ཡོང་ཁོ་ཡི་དོན་རེད། དེ་དེའི་ཡོང་སྟངས་དེའི་ནང་ལ་ད་འུ་ཆོ་གི་ང་ཚོ་གི་ད་འདི་ང་ཚོ་གི་ཅིག་ད་དུས་ཚོད་འདྲ་དང་མི་འདྲ་གི་དབང་གི་ད་དེ་ཁུ་ར་ཅིག་རྩྭ་རྩི་ཤིང་སྐྱེ་སྟངས་ཟེར་རྒྱུ་མ་གི་ད་སྐྱེ་འགྲོ་འོག་ལ་དེ་འུ་ཆོ་གི་ཅིག་དྲོད་ཆེ་ཆུང་ཟེར་རྒྱུ་མ་གི་དེ་ནས་ཅིག་འབྲོག་ལས་གི་འུ་ཆོ་གི་ཅིག་ད་ནི་ཅིག་ཞིང་ལས་འདྲ་འདྲ་དེ་ཚོ་ལ་ཅིག་འཛེམ་དགོས་ས་ཟེར་རྒྱུ་མ་གི་ད་དེ་མོ་མང་པོ་ཟིག་དུས་ཚིགས་དེ་ཆ་གི་ནང་དུ་ཐོན་ཡོང་རེད། དེ་དུ་ཐོན་ཡོང་དུས་ད་ང་ཚོ་གི་འུ་ཆོ་གི་ཅིག་དུས་རྒྱུན་དུ་ཤེས་དགོས་པ་འདྲ་ཟིག་ཡིན་བསྡད་ཡོང་རེད། དེ་དེ་ཤེས་བཞག་ན་ད་འུ་ཆོ་གི་རྒྱུན་པར་གི་ད་ང་ཚོ་གི་ཅིག་འཚོ་བ་གི་ནང་ནས་ཡིན་ན་ད་ཅིག་ང་ཚོ་གི་ཅིག་ངལ་རྩོལ་མི་མང་ཐམས་ཅད་གི་ད་དེ་འུ་ཆོ་གི་ཅིག་ལས་ཀ་བྱེད་སྟངས་ད་ཁྱེད་ཅིག་འབྲོག་ལས་ཞིང་ལས་ཆ་ག་ལ་དགོས་མཁོ་ཆེ་བོ་ཟིག་ཡིན། དེ་འདི་ཆ་ག་ཚང་མ་འུ་ཆོ་གི་ཅིག་ལོ་ཐོ་ཐོག་ན་ད་བྲིས་ད་ཡོད་ས་ཆ་ག་བྲིས་ཡོད་རེད། བྲིས་ཡོད་རེད། ད་དེ་ཡིན་ཀྱང་ད་ད་ལྟ་ང་ཚོ་གི་འུ་ཆོ་གི་ལོ་ཐོ་ནང་དུ་ད་འུ་ཆོ་ང་ཚོ་གི་ཡིག་རྫོབ་བྲིས་མི་མང་པོ་འདྲ་འདྲ་ཡོད་སོང་དེ་འགའ་རེ་གི་ལྟ་ཤེས་མི་ཤེས་དེ་ཐ་སྙད་ཐམས་ཅད་གོ་བ་ལོན་མི་ལོན་འདྲ་འདྲ་དེ་དེ་མོ་ཡོད་ཤི་འདུག་དེ་འདི་ད་ང་ཚོ་གི་གོ་མི་སྤྲོད་ཁ་མེད་ཟིག་ཡིན་བསྡད་ཡོད་ནི་རེད། གོ་སྤྲོད་བཞག་ད་གོ་བརྡ་བསྒྲགས་བཞག་བསྡད་ཡོད་ནི་ན་ད་ང་ཚོ་ཚང་མ་ལ་དུས་རྒྱུན་གི་ཕན་ཐོགས་ས་ཡོད་ས་དེ་མོ་ཟིག་ཡིན་བསྡད་ཡོད་ནི་རེད། འོ་ད་དེ་མོ་ཟིག་ཡིན་བསྡད་ཡོད་ནི་རེད། ད་དེའི་སྐོར་དུ་དེ་མོ་ཟིག་ངོ་སྤྲོད་བཞག་ན་ད་ང་ཚོ་འུ་ཆོ་གི་ཅིག་མྱི་ཡིན་ན་དེ་ནས་འུ་ཆོ་གི་ཅིག་ད་ནང་གི་ཁམས་དེ་དང་མཐུན་པའི་ཅིག་འཕྲོད་བསྟེན་ཟེར་གོ་ནི་རེད། ད་ཅིག་ལུས་པོ་བདེ་ཐང་དུ་ཅི་འདྲ་ཡིན་དགོས་རྒྱུ་ད། ཕྱི་སོ་ནས་ད་འུ་ཆོ་གི་ཅིག་ད་ཅིག་རྒྱུ་དཔལ་འབྱོར་ལ་འབྲེལ་བ་ཆེ་ས་གི་དེ་ནས་ཞིང་ལས་དང་འབྲོག་ལས་ལ་ཅི་འདྲ་འཛེམ་དགོས་པ་ལ་སོགས་པ་ཚང་མ་ད་དེའི་ནང་ནས་ཡོང་གི་ཡོད་ནི་རེད། དེ་འདྲ་ཡིན་དུས་ད་དེའི་སྐོར་དུ་ད་ཅིག་ང་ཚོ་གི་ད་ཧ་ལམ་ཅིག་ལོ་གཅིག་གི་ནང་དུ་ཚར་རྒྱུ་འདྲ་ཟིག་འཇོག་རྒྱུ་ཟིག་ད་དེ་མོ་རེ་ལོ་གཅིག་གི་ནང་དུ་ཚར་མི་ཚར་དེ་མོ་རེ་ཡོད་ཁེ་ཟིག་ཡིན་རེད། སྤྱིར་བཏང་ཡིན་ན་ད་འུ་ཆོ་གི་ང་ཚོ་ལོ་སྔ་མ་ལ་ཟླ་ལྷག་འདྲ་ཡོད་སོང་ན་ད་དེའི་ཁར་འུ་ཆོ་གི་ཅིག་དེའི་འདིའི་དང་པོ་དུ་དུས་ཚིགས་24་གི་དང་པོ་འདི་དཔྱིད་ཟིག་ཟེར་འདུག་རྒྱུ་ད་འུ་ཆོ་གི་ཟླ་བ་དང་པོ་ནང་མི་ཡོང་ངེ་དེ་སྔོན་མ་གི་ཟླ་བ་12་པའི་ནང་དུ་ཡོང་བ་འདྲ་འདྲ་དེ་མོ་ཡོད་ནི་རེད། ད་ལོ་གཅིག་གི་ནང་དུ་ཧྲིལ་བོ་རྫོགས་འགྲོ་བ་ལ་མ་རེད། ད་ནི་ད་གང་ལྟར་ཡང་ད་ཧ་ལམ་ཆ་མཉམ་དུ་ལོ་དེ་ལ་ལོ་རེ་རེ་ལ་རྗེས་འབྲང་གི་དེ་མོ་རེ་ཡོང་གི་ཡོད་རེད་དོན་རེད། དེ་མོ་ཡིན་དུས་ད་འུ་ཆོ་ང་ཚོ་ད་ལོ་ད་ལོ་སྔ་ཕྱི་ཐམས་ཅད་དུ་ད་འུ་ཆོ་གི་ཆི་ཟེར་གོ་འགྲོ། འདི་གཅིག་གཅིག་ལ་རྗེས་མཐུད་ཀྱི་རྗེས་འབྲས་ཀྱི་ཚུལ་དུ་ད་ལོ་སྔ་མ་ཆི་འདྲ་ཡོང་ན་ལོ་རྗེས་མ་དུ་རྗེས་འབྲས་ཀྱི་ཚུལ་དུ་ཡོང་གི་ཡོད་འདུག་རྒྱུ་ཟིག་དེ་མོ་ཟིག་ཡིན་ཁོ་འདྲ་ཡིན། དེ་དེ་ཡིན་དུས་དུས་ཚིགས་24་དེ་དུས་ཚིགས་24་པོ་དེ་ལ་བརྟེན་ནས་འུ་ཆོ་གི་ཅིག་ ད་རགས་རྩིས་ནང་ལྟར་ཡིན་སོང་ན་འུ་ཅག་གི་ཅིག་ཟླ་བ་ལ་ཟླ་ལྷག་ཟེར་རྒྱུ་དེ་ཡོང་འདུག་རྒྱུ་འདྲ་འདྲ་དེ་ཚོ་བ་ཡོང་གི་ཡོད་ཡིན་བདེ་བ་འདྲ་དེ་དེ་མོ་ཟིག་ཡིན་བདེ་བ་འདྲ། དེ་འདྲ་གི་སྐོར་དུ་ཅུང་ཟད་ངོ་སྤྲོད་ཡེད་དགོས་པ་དེ་དེ་རེད། དུས་ཚིགས་24ལས་དབྱར་ཉི་ལྡོག་དང་དགུན་ཉི་ལྡོག་དཔྱིད་ཉིན་མཚན་མཉམ་པ་དང་སྟོན་ཉིན་མཚན་མཉམ་པ་ནི་གལ་ཆེ་ཤོས་ཡིན་ན། སྟོན་ཉིན་མཚན་མཉམ་པ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་ནི་འུ་ཅག་གི་ཅིག་15པ་སྟོན་ཉིན་མཚན་མཉམ་རེད། ད་སྟོན་ཉིན་མཚན་མཉམ་ནི་ཡང་འུ་ཅག་གི་ད་རེས་ཐམ་གི་དབྱར་ཉི་ལྡོག་ནས་ཚུར་རྩིས་བྱས་ཡོང་བའི་དོན་ད་སྟོན་ཁ་ཐུག་སོང་བས། ད་དེའི་50%འུ་ཅག་གི་ཅིག་དུས་ཚོད་འདྲ་འགྲོ་སོང་ཚར་རྒྱུ་དུས་ཚོད་ལ་འུ་ཅག་གི་ཅིག་ང་ཚོ་གསོ་རིག་གི་ནང་ན་ནམ་དང་ཉི་མ་ཕྱེད་ན་མཉམ་པ་ཡིན་ཟེར་འདུག་རྒྱུ་བོ་དོ། འོ་ད་དེ་མོ་ཟིག་འུ་ཅག་གི་ཅིག་དེ་མོ་ཟིག་ཡིན་དེ་འོ་འདྲ་དེ་ནི་འདི་ནམ་ཙམ་མ་ཚོད་ཁོ་ནི་རེད། དེ་ན་བོད་ཟླ་8པ་གི་འུ་ཅག་གི་ཚེས་7ཡིན་ཡང་ན་16ཡིན་མིན་གི་ནང་ཡོང་ཁོ་ཡོད་དེ་འོ་འདྲ། ད་དེ་འདྲ་ཡིན་དུས་ད་དེ་ཁུར་འུ་ཅག་གི་ཅིག་ཨོ་ད་འདི་དང་ཉེ་སྐོར་དུ་ཡིན་ནི་བདེ་བ་ནི་ན་འུ་ཅག་གི་ཅིག་སྔ་ཕྱི་རགས་རྩིས་ཡིན་ནི་བདེ་བ་ནི་ན་ཞག་མ་བདུན་ལ་དེ་ནི་སྐར་མ་རག་ཁུ་ཟིག་ད་བོད་དུ་ཡིན་ནི་བདེ་བ་ནི་ན་འདི་ལ་འུ་ཅག་གི་ཆུ་ལ་ཁྲུས་རྒྱག་པའི་དུས་ཆེན་ཁྱད་པར་ཟིག་ཏུ་བརྩི་སྟངས་ཡོད་བདེ་བ་ནི། འདི་ཁྲུས་རྒྱག་རྒྱུ་དེ་ད་མི་སེར་ཚང་མ་གི་དེ་ནི་ཁྱད་པར་དུ་གྱུར་པ་ང་ཚོ་གི་ཅིག་ཉི་མ་ན་གི་ཅིག་དགོན་པ་གི་ནང་གི་ཅིག་བླ་མ་སྤྲུལ་སྐུ་སྐད་གྲགས་ཆེ་ཤོས་འདྲ་འདྲ་འདི་ཚོ་ཚང་མ་ད་སྐར་མ་རག་ཁུ་གི་དུས་ཚོད་ན་དེ་ནི་ཁྲུས་རྒྱག་གི་ཡོད་རྒྱུ། དེ་ན་སྔོན་མ་གི་དེ་ཅིག་པཎ་ཆེན་རིན་པོ་ཆེ་ཟེར་རྒྱུ་འདྲ་འདྲ་དེ་ཚོ་ཚང་མ་ཁོ་རང་གི་ད་དེ་ཅིག་ཁུར་གཟིམ་ཁང་ནང་ན་ཁྲུས་རྒྱག་ས་འདྲ་འདྲ་ཡོད་ནི། ཁྲུས་རྒྱག་རྒྱུ་དེ་དེ་སྐར་མ་རག་ཁུ་གི་དུས་ཚོད་ལ་ཧ་ཅང་རྩ་བ་ཆེ་པོ་ཟིག་བརྩི་ཤོག་འདྲ་ཡིན་ད་དེ། ད་རགས་རྩིས་ཡིན་ན་འདི་ཅིག་ཟླ་བ་8པ་གི་དུས་ཚོད་ལ་ཅིག་བརྩི་ཤོག་འདྲ་དེ། གསོ་རིག་གི་ཁུར་ཆ་གི་གོ་དོན་ནང་ལྟར་ཡིན་སོང་བསྡད་ན་ཡང་འདིའི་དུས་ཚོད་ལ་ད་ཁུར་ཆི་ཟིག་ཁུར་སྤྲ་བ་སྟོན་ཟླ་གསུམ་གྱི་དུས་བཟང་དུ་ཟིན་འདུག་རྒྱུ་ཧ་ལམ་འདིའི་དུས་ཚོད་ཡིན་རྒྱུ་འདྲ་འདྲ། ད་མདོར་ན་དེའི་ཆི་ཟིག་ཁུར་འགྲོ་གི་དེའི་དུས་ཚོད་ལ་ཆུ་དེ་ཡོད་སོང་ན་ཆུ་ཧ་ཅང་དྭངས་མོ་ད་ཆུ་ཐམས་ཅད་བདུད་རྩི་སྨན་ཡིན་ཟིན་འདུག་རྒྱུ་འདྲ་འདྲ། འོ་ད་དེ་མོ་འདྲ་ཟིག་གི་ད་དེ་ཁུར་འུ་ཅག་གི་ཅིག་དུས་ཚོད་ཟིག་གི་དེ་ཁུར་བརྩི་སྟངས་ཟིག་ཡོད་ཁྲམ་ཡིན་དེ་འོང་རེད། འདི་ད་ང་ཚོ་གི་ཅིག་དུས་ཚོད་ཐུང་ཐུང་ཟིག་མ་རེད། ད་དུས་ཚོད་རིང་པོ་ཟིག་རེད། ད་ཞག་བདུན་འདྲ་ཟིག་ཡོད་ཁོ་ཡིན་དེ་འོང་རེད། འོ་རེད། ད་འདི་ང་ཚོ་གི་འུ་ཅག་གི་ཅིག་འདི་དེང་སང་མི་སེར་ཚང་མ་གི་ད་ཁྲུས་རྒྱག་རྒྱུ་ལ་ཅིག་ཁྱད་པར་དུ་གྱུར་པ་མྱི་རྒན་འདྲ་དེ་མོ་ཡིན་ན་ཁྲུས་རྒྱག་ས་འགྲོ་རྒྱུ་ལ་དགའ་མོ་ཡོད་ཁོ་ཡིན་དེ་འོང་རེད། རེད། ད་དེང་སང་ཡིན་ན་ང་ཚོ་གི་མྱི་མང་ཆེ་བ་ད་དེང་སང་ང་ཚོ་གི་ཅིག་འུ་ཅག་གི་ཅིག་ཟ་མ་ཟ་རྒྱུ་མེད་ཅིག་ཨ་ངར་ཤ་རི་ཅིག་ལྟོགས་སོང་རྒྱུ་གི་དཀའ་ངལ་ཆེན་པོ་མེད་སོང་སྟེ་མྱི་མང་ཆེ་བ་ཁྲག་མཐོན་པོ་ཆགས་འོང་འདི་འདྲ། ཁྲག་དཀར་པོ་ཆགས་འོང་འདི་འདྲ་འདྲ་དེ་མོ་མང་པོ་ཡོད་དེ། འདི་འདྲ་དེ་ཚོ་ད་ང་ཚོ་གི་ཅིག་སྐར་མ་རག་གི་དུས་ཚོད་འདི་ད་ང་ཚོ་གི་ཁྲུས་རྒྱག་པའི་དུས་ཚོད་ཡག་ཤོས་རེད། འདི་ཅིག་བདུད་རྩི་སྨན་ཡིན་ནི་རེད། འདིའི་ཕན་ཐོགས་ནི་རེད་ཟེར། འདི་འདྲ་ཟེར་འགྲོ་མི་འགྲོ་དེ་ད་ང་ཚོ་གི་འུ་ཅག་ཅིག་ཁྲག་ཤེད་མཐོན་པོ་འདྲ་འདྲ་འདི་ཚོ་ཚང་མ་དེ་ད་ང་ཚོ་གི་ཅིག་འགྲོ་མི་འགྲོ་དེ་རང་གི་ལྟ་ཤེས་བཏང་ཤེས་མ་ཡིན་ན་ད་དེ་ཁུར་འུ་ཅག་དེ་འདྲ་ཤེས་དགོས་ནི་རེད། ཆི་འདྲ་རེད་འདི་སོང་ཡིན་བདེ་བ་ནི་ཡིན་ན་ད་འདི་ཁུར་འུ་ཅག་གི་མྱི་འགའ་རེ་ཡིན་ན་དངོས་སུ་ད་དེ་ཁུར་ཆི་ཟིག་གོ་འགྲོ་འདི་ན་ཅིག་སྐར་མ་རག་ཁའི་ཉིན་པར་ཁྲུས་རྒྱག་ས་སོང་། ཁྲུས་རྒྱག་ས་སོང་ནས་དེ་ནས་ཅིག་ནད་འདྲ་ཟིག་ན་རྒྱུ་ཁག་བཞག་ཁག་བཞག་ནས་ད་དེ་ཁུར་ལ་མགོ་ལ་དགོས་སོང་ཟིན་འདུག་རྒྱུ་དེ་འདྲ་ཡོད་རེད་ཁོ་ཡོད་དེ་འོང་རེད། ད་འདི་ད་ཕལ་ཆེ་ཆེ་འུ་ཅག་ང་ཚོ་གསོ་རིག་གི་གཞུང་ནས་བཤད་ན་དེ་ང་ཚོ་ཁྲུས་རྒྱག་རྒྱུ་དེ་ཚོ་ཡོང་། དེ་ཁུར་ལ་ཡོང་དེ་ཅིག་ཁུར་ཁྲག་ཤེད་མཐོ་བ་འདྲ་ར་དེ་འདྲ་ལ་གནོད་འོང་རྒྱུ། ཁྱད་པར་དུ་གྱུར་པ་ཅིག་ཡར་ཡར་རྒྱུག་རྒྱུ་མར་མར་འདར་རྒྱུ་འདྲ་ར་ལོག་འགྲོ་རྒྱུ་འདྲ་ར་འདི་འདྲ་ལ་ཧ་ཅང་འཛེམ་དགོས་པའི་དུས་ཚོད་ཟིག་ཡིན་ནི་དེ་འོང་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་འུ་ཅག་ཅིག་ད་མྱི་མང་ཆེ་ཟིག་དེ་ནས་ཁྲུས་རྒྱག་ས་ལོ་ཆུང་ཆུང་འདྲ་འདྲ་དེ་འདྲ་སོང་ན་ཁྲུས་རྒྱག་རྒྱུ་འདི་ཧ་ཅང་རྩ་བ་ཆེན་པོ་ཟིག་ཡིན་ཁོ་འདྲ་ད་ནི། དེ་ནས་ལོ་ཆེན་པོ་འདྲ་འདྲ་དེ་ཚོ་ཚང་མ་ད་ང་ཚོ་གི་འུ་ཅག་གི་ཅིག་ཡང་ཁྲུས་རྒྱག་ས་དེ་དང་འདྲ་འདྲ་སོང་ན་ང་ཚོ་འུ་ད་གཏམ་དཔེ་ཟིག་ཡོང་འདུག་རྒྱུ་གོ། ད་དེ་ཁུར་ཆི་ཟིག་ཁུར་འགྲོ་གོ། དེ་ནས་སྟག་མཆོང་ས་ལ་ཝ་མཆོང་། ཝ་ངན་མ་གི་སྐེ་ཚིག་ཕུད་དེ་ཡིན་ན་ཅིག་ཟིག་ན་ངོ་མ་ཟིག་ག་དེ་ནས་ཅིག་ཆི་ཟིག་ཁུར་འགྲོ་གོ། སྟག་ཟིག་གི་ཝ་ཟིག་ལ་ཅིག་ཁྱོད་ལྟོགས་ན་ང་ཚོ་གི་ཅིག་འབྲོང་ཟེར་རྒྱུ་ཟེར་དགོས་འདྲ་དེ། དེ་ནས་འབྲོང་གི་སྐེ་ལ་འབྱར་ནས་འབྲོང་གི་སྐེ་ཁྲག་ཕུད་ནས་དེ་ནས་འབྲོང་ཤ་བཟོས་རྒྱག་པོ་ཡོང་སྟེ། དེ་ནས་ཁོ་རང་གི་ཝ་གི་ཅིག་ཧ་ར་བསམ་བློ་གཏོང་ཡི་དན། ཨོ་ད་འབྲོང་འདི་བསད་དུས་བསད་སྟངས་ཡག་པོ་ཟིག་ཡོད་ཟིག་ད་དེ་ནས་སྐེ་ལ་འབྱར་བཞག་ན་སྐེ་ལ་སོ་བཏབ་བཞག་ན་འབྲོང་འདི་སོ་ཁེ་ཟིན་འདི་བསམ། ཉིན་ཚིག་ཁོ་རང་གི་ཝ་ཁོ་རང་གི་རོགས་པོ་ཐམས་ཅད་ཁྱེར་ཏེ་སོང་ཡི་དན། ཁྱོད་ཚོ་ལྟོགས་ནི་ཡིན་ན་ང་ཚོ་གི་འབྲོང་བསད་དེ་ཁོ་ལ་ལྟོ་ག་སློབ་རྒྱུ་གི་འབྲོང་བསད་ནི་ཡིན་དེ། དེ་ནས་ཁོ་རང་འབྲོང་གི་སྐེ་ཡ་འབྱར་སྐེ་ཡ་སོ་ཅིག་བཏབ་ཁ་ཡིན་དེ། དེ་ནས་ཅིག་ཝ་ཟིག་གི་དེ་ནས་འབྲོང་ཟིག་གི་ཡ་བ་ག་ལ་འདོམ་འབྲོང་གི་གྲི་དེ་བརྒྱུགས་དེ་ནས་སྐེ་ཚིག་ཕུད་བཞག་རྒྱུ། སྟག་མཆོང་ས་ལ། དེ་ནས་ཝ་མཆོང་། ཝ་ངན་མ་གི་སྐེ་ཚིག་ཕུད་ཟེར་རྒྱུ་དེ་འདྲ་ཡོང་ནི་རེད་ཟེར་འདུག་རྒྱུན་ལྡན་ཡིན་ན་ད་ང་ཚོ་ཅིག་ཁྲུས་རྒྱག་རྒྱུ་ཟེར་རྒྱུ་འདྲ་འདྲ་འདི་ཚོ་ཚང་མ་དེ་ཅིག་ལོ་ཆུང་ཚོ་ཁུར་སོང་ན་ཅིག་སྐྱོན་ཆེ་པོ་མེད་པ་རེད། དེ་ནས་མ་ཚད་གི་ད་རུང་ཕན་ཐོགས་ཡོད་རྒྱུ་གི་གནད་འགག་ཡོད་ཁོ་ཡོད་ཀྱང་རེད། ད་དེ་ནས་ཚང་མ་ནི་འདི་འདྲ་ཡིན་རྒྱུ་དེ་ད་དེ་ཁུར་འུ་ཅག་གི་ བཤད་མི་ཉན་པ་དེ་གནད་འགག་མང་པོ་ཡོད་ཁོ་ཡི་བདེན་འདྲི། དེ་ནས་ཁྱད་པར་དུ་གྱུར་པ་འུ་ཅག་དེང་སང་གསོ་རིག་གི་མྱི་མང་ཆེ་བ་ཨོ་ཅིག་ན་བཞག་བདེ་བ་ནས་ན་ཅིག་སྨན་སྟོན་སར་འགྲོ་ནས་ནས་སྨན་ཁང་འགྲོ་ནས་ཟེར་མང་པོ་བཤད་ད་བཤད་ཁོ་ཡི་བདེན་འདྲི། རེད། ད་དེ་ཁར་འུ་ཅག་གི་ཅིག་ངོ་མ་བཤད་ན་ད་ང་ཚོ་གི་མྱི་དེ་ཡ་ཅིག་ནད་དེ་ཅིག་མི་འབྱུང་བའི་ཐབས་ཤེས་ངོ་མ་འདྲ་འགྲོ་ད་རྩ་བ་ཆེན་པོ་ངོ་མ་དེ་ད་ང་ཚོ་འཛའ་འཛའ་འཛིམ་འཛིམ་ཤེས་དགོས་རྒྱུ། ཁྱད་པར་དུ་གྱུར་པ། ཁོ་རང་ནད་པ་རེད་ཚར་སོང་ནས་བཟུང་སྟེ་སྨན་པ་གི་ཁྱོད་ཅིག་ཅིག་ཅིག་འཛེམ་དགོས་གི་གཉིས་གཉིས་གཉིས་འཛེམ་དགོས་གི་ཟེར་ན། དེ་ལ་ད་ང་ཚོ་གི་འུ་ཅག་ཅིག་དེ་འདྲ་ཡོད་པ་དེ་ནི་འུ་ཅག་ཅིག་དེ་རྩ་བ་ཆེན་པོ་ཟིག་རེད། དེ་བདེ་བ་འདྲ་ཡིན། དཔེ་མཚོན་ན་ཉི་མ་ན་ད་ནད་པ་འགའ་རེ་ཟིག་ཨོ་ད་འདི་ཅིག་བཀྲེས་ལྟོགས་ད་ཕོ་ཁ་ཟེར་གོ་ནི་རེད། ད་མྱིད་པ་ཁ་མི་བདེ་ནི་རེད། དེ་ད་ཅིག་ནད་ངན་པ་ཆགས་གི་ད་དྲི་མི་རེ་ཟ་ཉིས་འཐུང་ཉིས་ལ་སོགས་པ་གི་ཅིག་མི་བདེ་ནི་ཆགས་དེ་མི་རེ་སོང་སྟེ། དེ་ནི་ཁོ་རང་ནད་ངན་པ་གི་མནར་སོང་རེད། ནད་ངན་པ་དེ་སྤྱིར་བཏང་བཤད་སོང་ཡོད་བདེ་བ་ནི་ཡིན་ན་ད་ང་ཚོ་གི་བསམ་བློ་གཏོང་སོང་ན་འདི་ཅིག་ཏིང་ངེ་འཛིན་རེད། ཡག་ཟིག་ཅིག་མ་རེད། མ་རེད། ད་ཁོ་རང་གི་ད་ཅིག་ཁྱོད་ནད་ངན་པ་ན་ནི་ཡིན་ན་ཅིག་འདི་འདྲ་འཛེམ་དགོས་ནི་དེ་འདྲ་འཛེམ་དགོས་ནི་དེ་ད་སྨན་པ་གི་བཤད་ཚད་དེ་ཁོ་རང་གི་ཅིག་དགེ་སློང་གི་སྡོམ་པ་དྲང་བཞིན་དུ་དྲང་ཤེས། དེ་འདྲ་ཡི་དྲང་བཞག་ནས་བཟུང་སྟེ་དེ་ནི་ཁོ་རང་གི་ཅིག་ལུས་པོ་དེ་ཅིག་སྐྱོན་མེད་ནི་མ་ཚད་གི་ལུས་པོ་ལ་ཅིག་ནད་ད་ན་རྒྱུ་མེད། ན་རྒྱུ་མེད་ནི་མ་ཚད་གི་ཉི་མ་སྣ་ཟེར་རྒྱུ་མེད། ད་ཡང་ཕར་དྲག་སོང་འདྲ་འདྲ། ཉི་མ་སྣ་ཅིག་ནད་པ་ཧ་ཅང་ཚབས་ཆེན་པོ་ཡིན་འདུག་རྒྱུ་ཟེར་རྒྱུ་མེད། དེའི་བར་གི་ཅིག་ནད་ངན་པ་ཕོག་ཤི་སོང་མཁན་མང་པོ་ཡོད། ད་ལྟ་ཡིན་ན་ཅིག་ནད་པ་འདི་ཚོ་ཅིག་ལོ་80་ཡར་སྟོད་ཡར་ཐོན་ཡོད་བདེ་བ་འདི་ན་ད་རུང་ཁོ་རང་ཁ་ངོ་ཚོ་དྭངས་སིག་སིག་ཅིག་འགྱོ་འདུག་ཚོ་བདེ་མོ་རིག་པ་ཚོ་དྭངས་སིག་སིག་རེད། དེ་བདེ་བ་ཁེ་དེ་འདྲ་དེ་ཧ་ཅང་མང་པོ་ཟིག་ཡོང་གོ་འདྲི། དེ་དེ་འདྲ་ཡིན་དུས་ང་ཚོ་གི་འུ་ཅག་གི་ཅིག་མྱི་མང་ཆེ་བ་ཟིག་གི་ད་དེ་ང་ཚོ་གི་འུ་ཅག་གི་ཅིག་འདི་འཛེམ་དགོས་པ་ད་ཧ་ཅང་གི་དེ་ནི་ཅིག་ད་ཅིག་སྨན་གི་འཕྲོད་བསྟེན་གི་ཤེས་བྱ་གི་ཡིན་ན་ཧ་ཅང་རྩ་བ་ཆེ་པོ་ཟིག་རེད། ད་ཁྱད་པར་དུ་གྱུར་པ་དེང་སང་ང་ཚོ་ཁྲག་མཐོན་པོ་ཆགས་སོང་ཟེར་འདུག་རྒྱུ་འདྲ་འདྲ། ཁྲག་ཁར་པོ་ཆགས་སོང་ཟེར་འདུག་རྒྱུ་འདྲ་འདྲ། དེ་འདྲ་ཡིན་ན་ད་རྒྱུན་ལྡན་གི་སྨན་འདི་མ་འཐུང་ན་དེ་ནི་དེ་སྨན་འདི་ཆད་སོང་ན་དེ་ནི་ཉེན་ཁ་ཧ་ཅང་ཆེན་པོ་ཐུག་ཚར་འདྲི། ད་སྨན་མི་འཐུང་ཁ་མེད་ཟིག་རེད། མ་གཏོགས་སུ་གྱུར་ད་སྨན་པ་དེང་སང་ང་ཚོ་གི་མྱི་མང་ཆེ་བ་ཟིག་ཨོ་ཅིག་ཅིག་ཅིག་ན་ཡི་ཤི་སོང་ཟེར་འདུག་རྒྱུ་འདྲ་འདྲ། དེ་འདྲ་གོ་ཁོ་རང་གི་སྨན་ཕྱི་ཕྱིར་འཐུང་། ད་སྨན་འདི་འཐུང་སོང་བདེ་བ་ནི་ཡིན་ན་མྱི་མང་ཆེ་བ་གི་སྨན་འཐུང་རྒྱུ་དེ་ད་ཅིག་རྟོག་པ་འདྲེ་ལངས་ཟེར་རྒྱུ་རྣམ་རྟོག་བྱས་ན་འདྲེ་འཁོར་བསྡུས་སོང་འདྲ། ཁོ་རང་ཅིག་ན་ཤོ་ནང་ཤར་དེ་ཅིག་ན་ཤོ་ནང་ཤར་བཞག་ནས་བཟུང་སྟེ་སྨན་འདི་འཐུང་སོང་ན་ཅིག་ཕན་ཐོགས་འདྲ་ནང་འདྲ་ཤར་སོང་སྟེ་དེ་སྨན་མང་པོ་འཐུང་། རྒྱུན་པར་གི་ཟ་མ་གི་མཉམ་པོར་སྨན་མང་པོ་འཐུང་གི་འདུག་གི་ཡོད་གོ་འདྲི། ཡོད་དུས་ད་འདི་ང་ཚོ་གི་ད་བསམ་བློ་བཏང་སོང་ཡོད་བདེ་བ་ནི་ཡིན་ན་ད་ང་ཚོ་གི་ས་སྐྱ་པཎ་ཆེན་གི་ཟེར་སྟངས་ཡིན་ཡོད་བདེ་བ་ནི་ཡིན་ན། མི་རྣམས་ཚེ་རིང་བ་ལ་སྨོན། རྒས་པའི་སྡུག་བསྔལ་ཉིད་ལ་སྐྲག་རྒས་ལ་སྐྲག་ཅིང་ཚེ་རིང་བར་འདོད་པ་བླུན་པོ་ལོག་ལྟ་ཡིན་ཟེར་རྒྱུ་ཟེར་དེ་མོ་ཟིག་གསུངས་མྱོང་གྲུབ་འདྲ། དེ་འདྲ་འདྲ་འདི་སྨན་ལ་ཅིག་བླུན་པོ་ལོག་ལྟ་ཟེར་འདུག་རྒྱུ་ཧ་ཅང་ཚབས་ཆེན་པོ་ཟིག་ཡོད་ཁོང་འདྲི། དཔའ་ཤོད་སྨན་ཁང་གི་ད་དེ་ཅིག་ཁྲག་ནད་གི་ཅིག་གི་བརྟག་བཅོས་ཡེད་ས་གི་ད་སྨན་པ་སྒུག་ས་དེ་ན། ད་ཕོ་གསར་ཟིག་ག་ཕར་བལྟས་སོང་ན་དེ་ནི་ཁོ་རང་གི་ཅིག་དེ་ནི་ཅིག་ངོ་མདངས་ཡག་ནི་ཨ་མ་ཤེས་ཅིག་དེ་ནི་ཅིག་ཆི་ཟིག་གོ་འགྲོ་གི། སྐྱེ་མཆེད་ཅིག་ད་ཅིག་ཁ་སྙིང་སྣ་གསུམ་བྲལ་ནི་ཨ་མ་ཤེས། ད་ཆི་འདྲ་གི་ཕོ་གསར་ཉི་མ་འདྲ་འདྲ་ཟིག་ཟིན་འདུག་རྒྱུ་ད་དེ་འདྲ་ཟིག་ལོ་ཡིན་ན་ཅིག་ལོ་ཧ་ཅང་ཆེན་པོ་རང་མ་རེད། ད་ལོ་40་ཁ་གྲངས་དེ་ཡིན་ཁ་གི་དེ་དེ་འདྲ་ཟིག་རེད་འདུག་དེ་ནི་ཁོ་རང་གི་དེ་ནི་ཅིག་ཁྲག་ད་དེ་དཀར་མི་དཀར་ཟེར་གོ་ནར་ཁོ་ཁྲག་གི་བཏང་ས་གི་དེ་དཔའ་ཤོད་སྨན་ཁང་གི་ད་དེ་སྨན་ཁང་གི་སྒོ་ན་མྱི་གྲ་སྒྲིག་མཁན་ནི་སྒུག་ནས་བསྡད་ཡག་གི། དེ་འདྲ་ཡིན་དུས་ད་དེ་ངས་ཡིག་དེ་ལ་ཞལ་ཏ་སྦྱོར་ཟིག་ང་ཡི་ཁ་བརྡ་འདྲ་ཟིག་ཡོང་ཁོ་ལ་ཅིག་རྩ་འདྲ་ཟིག་ཚོད་ལྟ་ཁ་ཁ་ཡིས་དེ་འདྲ་ཡིས་དེ། དེ་ནས་ཁོ་ལ་འུ་ཅིག་ད་ང་ཆི་འདྲ་རེད་སོང་ཟིག་ཅིག་དེ་འདྲ་རྩ་འདྲ་འདྲ་བྱས་ཏེ་སྔར་རྗེས་འདྲ་བྱས་སོང་ཟིག་དེ་ཡང་ཁོ་ད་སྔ་ཡིན་ན་དེ་ནས་ཁོ་ཅིག་རླངས་འཁོར་འདྲ་བཏང་ཅིག་ག་ན་ཡིན་ན་ས་སྐྱིད་པོ་སོང་དེ་ནས་ཅིག་དེ་འདྲ་བཟོ་ཡི་ཁོ་ཅིག་ཧ་ཅང་གི་ཅིག་ན་རྒྱུ་མེད་ཁེ་ཅིག་ལུས་པོ་བདེ་མོ་ཧ་ཅང་ཡག་པོ་ཡིན་ཟིག་ཡིན་ད་ནི་ཁོ་རྒྱུན་པར་གི་ཡིན་ནི་བདེ་བ་ཡིན་ན་ཤ་ཚོན་པོ་ཐུག་ན་ཤ་ཚོན་པོ་ཟ་རྒྱུ་འདྲ་འདྲ། མར་ཡོད་ན་མར་ཅིག་ཡག་མོ་ཟ་རྒྱུ་འདྲ་འདྲ་དེ་འདྲ་ལ་ཧ་ཅང་དགའ་མཁན་ཡིན། དགའ་མཁན་ཡིན་སོང་དུས་ད་ཟླ་བ་ཁ་ཤས་ཀྱི་སྔོན་ན་ད་ཁོ་ཧ་ཅང་གི་སྟབས་མི་བདེ་བ་ཡོང་། ཅིག་མྱིག་ཚོ་རིག་མི་རིག་འདྲ་འདྲ། མགོ་ཡི་འཁོར་རྒྱུ་འདྲ་འདྲ། མགོ་ན་བ་འདྲ་འདྲ་དེ་འདྲ་ངན་པ་ཡོང་། ངན་པ་ཡོང་དུས་ད་སྨན་ཁང་ནང་སོང་ནས་བཟུང་སྟེ་ད་ཁྱོད་སྨན་ཁང་ནང་འདུག་ན་མ་གཏོགས་ཁྱོད་འདི་འདྲ་གི་སྨན་འཐུང་རྒྱུ་ཟིག་གི་ཕན་མི་ཐོགས་གི་ཟིག་དེ་འདྲ་ཟེར་རྒྱུ་གི་མང་པོ་ཟིག་མང་པོ་ཟིག་ནི་རེད། ད་ད་ཁོས་སྨན་འདི་ཚོ་འཐུང་ཡིན་ད་དེང་སང་ཡིན་ན་མར་དྲིམ་དྲག་གི་ཕན་ཐོགས་ཡོད་པའི་དུས་ཚོད་ཡིན་ཟིག་ད་དེ་འདྲ་དགོས་གི་བསྡད་གི། དེ་དེ་འདྲ་ཡིན་ན་ད་དེ་དུས་ཚོད་དེ་ཚོ་ཁོ་རང་ཚོ་གི་འུ་ཅག་གི་ཟ་མ་ཟ་ལུགས་གི་ནང་ན་ལྟ་ས་རིག་ས་གི་ད་ཁུར་གི་གོ་ནོ་ད་ད་འུ་ཅག་གི་ཤ་ཚོན་པོ་ཟ་གི་འདུག་ཀྱང་འདྲ་འདྲ། མར་ཧ་ཅང་གི་ཅིག་ངན་པ་ཟ་གི་འདུག་ཀྱང་། ཁྱད་པར་དུ་གྱུར་པ་འབྲོག་པ་ཡིན་ན་ཅིག་ཤ་དང་མར་དུ་བཟོས་བཞག་ན་ལ་བུ་གི་ཅིག་ཕྱི་དྲོ་རུ་ཅིག་མང་ཆེ་བ་ཟིག་ཨོ་ད་ད་ད་སྐྱ་མོ་ཕན་ཐོགས་ཆེ་ནི་རེད་ཅན་པོ་ཟིག་ད་ད་ཁོ་རང་གི་འཆི་མེད་ལྕགས་སྲོག་ཐོབ་སོང་ནི་འདྲ་འདྲ་གི་བརྩི་སྟངས་ཟིག་དེ་མོ་ཟིག་ཡོད་ཡོད་བདེ་བ་འདྲ། རེད། ད་ལྟ་ང་ཚོ་གི་ཅིག་ལྟ་ས་རིག་ས་གི་ཉམས་མྱོང་གི་སྒོ་ནས་མི་སེར་རང་རང་སོ་སོ་གི་འཚོ་བ་ནང་ཧར་བརྟག་ད་དེ་གོ་རྒྱུ་ཡོད་ཁོ་རེད། མྱི་འགའ་རེ་ཅིག་མར་ཁུ་འཐུང་གི་འདུག་གི་ཟེར་རྒྱུ་འདྲ་འདྲ། ཤ་ཚོན་པོ་ཟ་གི་འདུག་གི་ཟེར་རྒྱུ་འདྲ་འདྲ། ཉིན་མཚན་ངོ་མ་དེ་ནས་ཅིག་ཁྲག་དེ་ཅིག་ཀླད་པ་ནང་ཤོར་ཏེ་ཅིག་ལུས་པོ་ཁ་ཡི་ད་ཅིག་ཞ་བོ་འདྲ་འདྲ་ཆགས་གི་དང་། ད་ཁོ་རང་གི་མི་གཡོག་པོ་ཐམས་ཅད་ཀྱི་གཡོག་ན་མ་གཏོགས་ཁོ་རང་གོ་མི་ཆོད་ཁེ་རེ་ཚར་ཟེར་འདུག་རྒྱུ་འདྲ་འདྲ། ཡང་ན་དེ་མིན་ཤི་སོང་རྒྱུ་འདྲ་འདྲ་དེ་འདྲ་དངོས་སུ་རིག་རྒྱུ་ཡོད་ཁོ་རེད། དེ་ད་ན་སྔོན་མ་ནས་ད་ང་ཚོ་གསོ་རིག་གི་གཞུང་ནས་ཡིན་ན་ཅིག་ཤ་དང་མར་ལ་སོགས་པ་འདི་འདྲ་མང་པོ་ཟ་གི་འདུག་འཇོག་རྒྱུ་དེ། ད་མི་སེར་གི་ནང་ནས་ཡིན་ན་ད་ལྟ་ཅིག་ཤ་ཟ་ཏོ་དེ་ད་མར་ཟ་ཏོ་དེ་ད་ལུས་པོ་སྟོབས་དར་ནི་རེད་ཟེར་དེ་འདྲ་བཤད་ནི་རེད། སྤྱིར་བཏང་ད་ང་ཚོ་ལོ་ཆུང་དུས་ཡིན་ན་ངོ་མ་ཅིག་ཤ་ཡག་པོ་ཟོས་མར་ཟོས་རྒྱུ་དེ་ཁོ་རོ་གི་ལུས་པོ་གི་སྟོབས་དེ་ཆེ་ཁོ་འདྲ་དེ་འདྲ་ཡིན་དུས་ཁུར་གི་ཡང་ཅིག་དེའི་འཕྲོ་རེ་ནོ་མཐུད་དེ་མ་ར་ཅིག་ལྷག་མ་ཡ་ར་སྟོབས་ཤུགས་རྒྱས་ཡོང་རྒྱུ་དེ་འདྲ་མིན་ནས་ཅིག་ཁུར་གི་ད་ར་ཆ་འདྲ་དེ་སྙོམས་མི་འགྲོ་ཏོ་ཁོ་འདྲ། ད་ལོ་ཆེན་པོ་ཆགས་ཚར་སོང་ནས་བཟུང་སྟེ་ཤ་དང་མར་ཚོན་པོ་འདི་ཚོ་ཡང་དེ་འདི་འདྲ་གི་ཅིག་ཁུར་གི་ནུས་པ་གི་མི་ཁྱོག་ནི་རེད། དེ་ཅིག་ནད་དུ་འགྱུར་འགྲོ་བ་ད་ང་ཚོ་གི་ཅིག་མང་པོ་ཡོད་ཁོ་ཡོད་དེ་འདྲ་དེ་འདྲ་ཡིན་དུས་ད་ང་ཚོ་གི་ཅིག་དེ་འདྲ་དུ་འཛེམ་དགོས་པ་དེ་ཧ་ཅང་རྩ་བ་ཆེ་པོ་ཟིག་རེད། དེ་མི་ཟིག་ཡིན་དེ་འདྲ། པཎ་ཆེན་གྱིས་གསུངས་པ་ལྟར་མི་རྣམས་ཚེ་རིང་བ་ལ་སྨོན། རྒས་པའི་སྡུག་བསྔལ་ཉིད་ལ་སྐྲག་རྒས་ལ་སྐྲག་ཅིང་ཚེ་རིང་བར་འདོད་པ་བླུན་པོའི་ལོག་ལྟ་ཡིན་ཞེས་མི་མང་པོས་འདོད་པ་བདེ་བ་འདོད་ཀྱང་བདེ་བའི་རྒྱུ་བླང་དོར་གྱི་གནས་ལ་རྨོངས་པས་སྡུག་བསྔལ་ཉིད་ལ་འཇུག་པ་ནི་བླུན་པོའི་རང་རྟགས་སུ་གྱུར་པས་བླང་དོར་འཇུག་ལྡོག་གི་གནས་ལ་མཁས་པ་ཞིག་བྱ་དགོས། འོ་ན་དུས་ཚིགས་24ལས་དགུ་ཉི་ལྡོག་དང་གྲང་ངར་ཆུང་གྲང་ངར་ཆེ་ཞེས་པ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ད་22པ་དང་ང་ཚོ་ཆེ་གི་ད་དུས་ཚིགས་24གི་ནང་ནས་ཡང་དུས་ཚིགས་ཐམ་གི་དབྱར་ཉི་ལྡོག་དང་འདྲ་མོ་གི་ད་དུས་ཁར་ཆེ་གི་དུས་ཚོད་ཧ་ཅང་གི་རྩ་བ་ཆེ་པོ་ཟིག་གོ་ནི་རེད་གོ། དུས་ཚོད་ཧ་ཅང་གི་གནད་འགག་ཆེ་པོ་ཟིག་ད་དགུ་ཉི་ལྡོག་ཟེར་རྒྱུ་ཐུག་འོང་ནི་རེད། ད་ལྟ་ཆི་མི་རེད་དེ་སོང་ནས་བསྡད་ཡོང་ནི་ཡིན་ན་ད་དུས་ཁར་ཆེ་གི་བོད་ཟླ་11པའི་འོ་ད་ཚེས་16ཡིན་མིན་ལ་འཁེལ་ཡོད་པ་ཟེར། འོ་ད་དེ་མི་ཟིག་ཡིན་བསྡད་ཡོང་རེད། ད་ལྟ་ཆི་འདྲ་རེད་དེ་སོང་ཡིན་བསྡད་ཡོང་ནི་ཡིན་ན། ཉི་མ་ལྷོ་བགྲོད་ཀྱི་མཇུག་རྫོགས་པའི་ད་བྱང་བགྲོད་ལ་ཚུར་འཁོར་ཟེར། ད་ཉི་མ་ཧ་ར་ལྷོ་གི་རི་ཧ་ར་འགྱོ་རྒྱུ་གི་ད་ཚར། ད་ཅིག་ཉི་མ་དེ་བྱང་གི་རི་མགོ་ལ་ཚུར་ཁ་འཁོར་རྒྱུ་གི་དེའི་དུས་ཚོད་ལ་འགོ་བཙུགས་ཡོད་ནི་རེད། དེ་ལ་འཁེལ་ཡོད་པ་ཟེར། འོ་ད་དེ་མི་ཟིག་ཡིན་ནི་བསྡད་ཡོང་རེད། ད་དེ་ལ་འུ་ཅག་ཅིག་ང་ཚོ་ཅིག་དགུ་ཉི་ལྡོག་ཟེར། འོ་ད་དེ་མི་ཟིག་བསྡད་ཡོང་རེད། འདིའི་དུས་ཚོད་ལ་འུ་ཅག་ཅིག་གྲང་ངར་མངོན་མཚོན་ཆེ་བའི་དུས་ཡིན་པས། མི་དང་སྒོ་ཕྱུགས་གང་ལ་ཡང་འཁྱག་སྐྱོན་མི་ཡོང་བར་འཛེམ་དགོས་པའི་དུས་ཚོད་ཁྱད་པར་ཅན་དུ་བརྩི་ཁོང་རེད། ད་དེང་སང་ཡིན་ན་འུ་ཅག་ཅིག་ད་དེ་དགུ་ཉི་ལྡོག་ཟེར་རྒྱུ་གི་དུས་ཚོད་གི་ནང་ན་ད་དེ་ཁུར་འུ་ཅག་ཅིག་མྱི་མང་ཆེ་བ་གི་ཡིན་ན་བསྡད་ཡོང་ནི་ཡིན་ན་ཅིག་ཤ་བཙོས་ཡི་ཅིག་ཤ་ཟ་འདུག་རྒྱུ་འདྲ་འདྲ་འདི་ལ་ཧ་ཅང་གི་འཛེམ་ཅིག་མང་པོ་ཟིག་བྱེད་སྟངས་ཡོད་ཁེ་རེད་མོ། དེ་ད་གང་ལྟར་ཡང་འུ་ཅག་དབྱར་ཁ་དབྱར་ཉི་ལྡོག་ལ་ཆར་བ་འབབ་བཞིན་ཆེ་ནི་འདྲ་འདྲ། དགུན་ཁ་དགུན་ཉི་ལྡོག་གི་དུས་ཚོད་ལ་ད་ཅིག་ཧ་ལམ་ཅིག་ནམ་ས་དེ་ལ་འུ་ཅག་ཅིག་དུས་ཚོད་ལ་དུས་ལོག་ཟེར་ད་དེ་འགྱུར་ལྡོག་ཧ་ཅང་ཆེན་པོ་ཟིག་འགྲོ་རྒྱུ་ཡོང་རེད། དེ་འདྲ་འདྲ་མིན་ན་ནི་འདིའི་དུས་ཚོད་ལ་འཁྱག་ངར་ཅིག་མི་བཟོད་པ་འདྲ་མོ་གི་དཀའ་ངལ་ཡོང་རྒྱུ་དེ་མི་ཡོང་ནི་རེད། ད་དེང་སང་ཚོ་ཡིན་ན་འུ་ཅག་ཅིག་དགུན་ཉི་ལྡོག་གི་དུས་ཚོད་ལ་འཁྱག་ངར་མ་བཟོད་དུས་ཅིག་ནང་ན་འུ་ཅག་ཅིག་ཁྱིམ་དུ་ཚོ་ན་འུ་ཅག་གློག་འདྲ་མཚན་མོ་ངན་པ་རྒྱོན་སོང་རྒྱུ་འདྲ་འདྲ་དང་། ཡང་ན་མེ་འདྲ་བཞག་སོང་རྒྱུ་མེ་ར་འདྲ་འཆོར་རྒྱུ་གི་ཉེན་ཁ་ཡོད་རྒྱུ་འདྲ་འདྲ་དེ་མོ་གི་གནས་ཚུལ་ཡོད་ཁོ་འདྲ། མྱི་འགའ་རེ་ཡིན་ན་ད་དེ་ཁར་འུ་ཅག་ཅིག་མེ་མཚན་མོ་ངན་པ་བཞག་སོང་དེ་མ་ཉེ་གོན་པ་འདྲ་དེ་ཚོ་མེ་གི་ཚིག་ཁང་པ་དེ་ཚོ་མེ་རྒྱོན་སོང་རྒྱུ་འདྲ་འདྲ། འདི་དགུན་ཁ་གི་དུས་ཚོད་ལ་ཡོང་འདུག་རྒྱུ་དེ་ཚོ་གློག་ཁོ་རང་གི་དེ་ནས་གློག་གི་སྟོབས་ཤུགས་ཀྱིས་མ་ཐུབ་པའི་ད་ནི་དེའི་ཁར་ཁང་པ་མེ་ལ་འབར་སོང་རྒྱུ། ཁྱད་པར་དུ་གྱུར་པ་དེང་སང་ང་ཚོ་གི་མི་སེར་གི་ཁང་པ་མང་ཆེ་བ་དེ་ཤིང་ཆ་གི་ནང་ནས་ཕྱི་ནང་ཁ་ཚང་དེ་ཤིང་ཆ་ཡིན་སོང་ནས་བཟུང་སྟེ་འདིའི་དུས་ཚོད་ན་ཡང་ང་ཚོ་གི་འུ་ཅག་དྲོན་པོ་བྱེད་དགོས་ཁོ་ནི་རེད། ད་དྲོན་པོ་བྱེད་ན་ཅིག་ང་ཚོ་གི་རྒྱུན་ལྡན་གི་ཅིག་ཐབ་ཁ་ཐང་དུ་མེ་འཇོག་པ་གློག་འདི་ཚོ་ནི་ཡར་དྲོན་པོ་འབར་བ་ཡིན་དེ་བདེ་བ་ནི་གློག་ལ་ཅིག་འདི་གློག་སྐུད་ལ་སྐྱོན་ལ་སོགས་པ་ཡོད་མ་དེ་བདེ་བ་ནི་ཀོ་རེ་དེ་ཁང་པ་མེ་འབར་ཁོ་རྒྱུ་ད་མང་པོ་རེད། དང་ལོ་གཅིག་གཉིས་ཀྱི་ནང་དུ་ང་ཚོ་ཅིག་དབྱར་དགུན་མང་ཆེ་བ་གི་ནང་དུ་དགོན་པ་མེ་འབར་སོང་རྒྱུ་འདྲ་འདྲ། དགེ་གི་ཁང་པ་མེ་འབར་སོང་རྒྱུ་འདྲ་འདྲ། འདི་ཚོ་ཚང་མ་གློག་སྐུད་ལ་ད་དེ་ཡང་ཁུར་གི་དེ་ཆེར་ཁུར་ག་ཅིག་འཁྱོག་མི་འཁྱོག་གི་ཚོད་འདྲ་ཟིག་ཡོང་འདུག་རྒྱུ་དེ་ཡི་ཧ་མ་དེ་ད་འདི་གི་ཅིག་འབར་སོང་རྒྱུ་ཧ་ཅང་མང་པོ་ཡོད་ཁོ་ཡི་དེ་འདྲ། འོ་ད་དེ་མོ་ཟིག་ཡིན་ནི་དེ་འདྲ། ད་འུ་ཅག་ཅིག་ང་ཚོ། འོ་ད་དེ་མོ་ཟིག་ཡིན་ནི་དེ་འདྲ། ད་གི་ད་དེ་འུ་ཅག་ང་ཚོ་གི་དགུན་ཉི་ལྡོག་ཟེར་འདུག་རྒྱུ་ཡིན་དེ་འདྲ། ད་23པ་འུ་ཅག་ཅིག་གྲང་ངར་ཆུང་ཡིན་ནི་ཅིག་ཟེར་དེ་འདྲ། ད་འདི་ད་འུ་ཅག་བོད་ཟླ་11པའི་ཚེས་16ཡིན་མིན་ལ་འཁེལ་ཡོད་འདྲ། ད་ལོ་ཐོ་གི་ནང་ན་ནི་དེང་སང་ད་ང་ཚོ་གི་གྲང་ངར་ཆུང་བ་ཅིག་ཟེར་གི་མི་འདུག་ད་ཁོ་ཚོ་གི་འདི་འདྲ་འདྲ་ཟེར་གི་ཡོད་གི། དེ་ནི་ཡིག་ཅིག་ཅིག་གྲང་མོ་ཆུང་ཡིན་ན་ཅིག་ཟེར་དེ་མོ་ཡིན་འདུག་ད་འདི་ཁུ་ར་འུ་ཅིག་ཅིག་ལུད་གསོག་རྒྱུ་ཟེར་རྒྱུ་འདྲ་འདྲ། ཞིང་པ་ཡིན་ན་ཅིག་ས་བོན་གི་ད་དེ་ཧ་ར་ཅིག་འུ་ཅིག་ཅིག་ས་བོན་གི་གྲ་སྒྲིག་ཟེར་རྒྱུ་འདྲ་འདྲ། ཞིང་རྨོ་གི་ཡོ་ཆས་གྲ་སྒྲིག་འདྲ་འདྲ། ད་འདི་ཡ་ར་འུ་ཅིག་ཅིག་ད་སང་ལོ་གི་ལོ་ཧ་ར་ཅིག་གྲ་སྒྲིག་བྱེད་དགོས་རྒྱུ་གི་ད་དུས་ཚོད་འདྲ་འདྲ་ཡིན་ཁོ་ཡོང་རེད། དེ་འདི་ང་ཚོ་འུ་ཅིག་ཞིང་ལས་ཁོ་རང་ལ་ང་ཚོ་གི་མི་མང་ཆེ་ཟིག་ཧ་ར་བལྟས་བསྡད་ན། ད་དགུན་ཁ་ད་ཅིག་ཞིང་པ་ལ་ད་ལས་ཀ་ཟིག་ལ་མེད་སོང་ནི་རེད་གོ་བསམ་ལེ་ཡིན་ན་ད་དེ་འདྲ་ཡིན་ཁོ་མ་རེད། ཅིག་ལུད་སྐྱེལ་རྒྱུ་འདྲ་འདྲ་ད་དེ་འདྲ་མང་པོ་ཟིག་ཡོད་ཁོ་ཡོད་དེ་འདྲ། དེ་མོ་ཡིན་དུས་འོ་ད་དེ་འདྲ་གི་དུས་ཚོད་ཟིག་བརྩི་ཁོ་ཡོད་དེ་འདྲ། འོ་ད་དེ་ནས་ཅིག་དུས་ཚོད་23པ་གྲང་ངར་ཆུང་ཟིག་འདུག་རྒྱུ་ད་དེ་ཚར་སོང་རེད། ད་དུས་ཚོད་24པ་གྲང་ངར་ཆེ་ཟིག་རྒྱུ་རེད། གྲང་ངར་ཆེ་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་ན་བོད་ཟླ་12པའི་ཚེས་22ཡས་མས་ལ་འཁེལ་ཡོད་པ་ཟིག་ཡིན་རེད་དེ་འོ་འདྲ། ད་ལོ་ཐོའི་ནང་དུ་ཡིན་ན་བོད་ཟླ་12པའི་ཟླ་ཕྱེད་དུ་དགུན་ཐ་མའི་རང་དགུང་ཟིན་ཞེས་པ་གྲང་བའི་ངར་ཆག་ཅེས་པ་དེ་དེ་རེད། ད་ལྟ་སྤྱིར་བཏང་ཡིན་ནི་བདེ་བ་ནི་ཡིན་ན་ནི་འུ་ཅག་གི་ཅིག་རྒྱུན་པར་གི་ང་ཚོ་གི་ཚིག་དོན་རྐྱང་རྐྱང་མེད་པར་བསམ་བློ་བཏང་སོང་ན་ནི་གྲང་ངར་ཆུང་ཟེར་གྱི་གྲང་ངར་ཆེ་ཟེར་དུས་གྲང་ངར་དེ་ཇེ་ཆེ་རེད་ན་རེད་གོ་བསམ་བློ་གཏོང་རྒྱུ་འདྲ་ཡོད་མཁན་ནི་རེད། ད་འདི་ཕལ་ཆེ་ཆེ་ཧ་ར་ཚིག་གི་ཉམས་མྱོང་ལ་བརྟག་སོང་ཡོད་བདེ་བ་ནི་ཡིན་ན། འདིའི་དུས་ཚོད་ལ་ད་སྔ་གི་ཅིག་གྲང་ངར་དེ་ཚོ་དང་བསྡུར་སོང་ན་གྲང་ངར་དེ་ཚུར་ར་དྲི་མེད་ཟིག་ལྷོད་དེ་ཡོང་ཁོ་རྒྱུ་འདྲ། ཁྱད་པར་དུ་གྱུར་པ་ཡིན་ན་ང་ཚོ་གི་ཅིག་ས་འཁྱག་ལུགས་དང་ཅིག་ས་ངན་པ་ཅིག་འཁང་ལུགས་དེ་ཚོ་བསྡུར་སོང་ན་གང་ལྟར་ཡང་ཅིག་མྱི་དེ་ལ་ད་ངོ་མ་ཅིག་ད་རུང་ཅིག་གྲང་ངར་ངན་པ་འདྲ་འདྲ་ཡོང་རྒྱུ་དུས་ཚོད་འདྲ་ཟིག་ཡིན་ན་ས་རྟགས་འདྲ་འགྲོ་ནི་དྲི་མེད་ཟིག་ཚུར་ར་གྲང་དུ་ལྷོད་དེ་ཡོང་ཁོ་རྒྱུ་གི་དུས་ཚོད་འདྲ་ཟིག་བརྩིས་ན་མི་ཆོག་རྒྱུ་ཅང་མི་ཡོད་ནི་མ་རེད། ད་དེ་མོ་ཟིག་ཡིན་ནི་དེ་འོང་རེད། ད་ལྟ་གི་ཅིག་དུས་ཚོད་24འདིའི་དུས་ཚོད་ཀྱི་ནང་དུ་ད་ང་ཚོ་གི་འཛེམ་དགོས་རྒྱུ་ད་དེ་ང་ཚོ་གི་བསྟེན་དགོས་རྒྱུ་དེ་མོ་མང་པོ་ཟིག་ཡོད་ཁོ་རེད། ཡོད་མ་ཚད་ཀྱི་ཁྱད་པར་དུ་གྱུར་པ་ཅིག་ང་ཚོ་གི་འདིའི་དུས་ཚོད་རེ་རེ་གི་ནང་དུ་ཅིག་ཟ་མ་བཟའ་བཏུང་ཡིན་ན་ཡང་དེ་འདྲ་རེ་རེ་མང་པོ་ཡོད་ཁོ་ནི་རེད། ད་དེ་འདྲ་བཤད་རྒྱུ་ཡོད་ཁོ་ནི་རེད། ད་དེ་འདྲ་བཤད་བཞག་ན་ད་ང་ཚོ་གི་ཅིག་རྩ་བ་བོར་ནས་ཡར་ཀ་འཛིན་ཁོ་རྒྱུ་འདྲ་འདྲ་དེ་མོ་རེད་འགྲོ་རྒྱུ་གི་གནད་འགག་ཟིག་ཡོང་ཡོད་དེ་བ་ནས་བཟུང་སྟེ། ད་སྤྱིར་བཏང་འདི་ཙམ་ཟིག་ཡིན། དེ་རྒྱུན་པར་ཡིན་ན་ང་ཚོ་གི་ཅིག་དུས་ཚོད་ནང་ལྟར་དུ་ད་སྐྱ་མོ་ཟིག་ཅིག་དེ་འདྲ་བཤད་མ་ཐུབ་ན་ཡང་ད་ང་ཚོ་གི་ཅིག་ཟ་མ་དེ་ཚོ་ཡང་ཉི་མ་ན་ང་ཚོ་གི་ཅིག་བོད་པ་ཁོར་ཚང་གི་ཟ་མ་ངོ་མ་དེ་བཤད་སོང་ན་ཅིག་ཉིན་གུང་དང་ཕྱི་དྲོ་དང་སྔ་མོ་འདི་ཚོ་གི་ཟ་མ་ལ་འགྱུར་ལྡོག་དྲི་མེད་ཡོད་ཁོ་རེད། སྔ་མོའི་ཟ་མ་དེ་ཅིག་ཇ་འདྲ་མང་པོ་འཐུང་རྒྱུ་འདྲ་འདྲ་དེ་མོ་ཟིག་གི་རྒྱུ་བ་ཟིག་ཡིན་ཁོ་རེད། ཉིན་གུང་དུ་ཟ་མ་ཅིག་ཚད་ལྡན་ངོ་མ་འདྲ་འགྲོ་ཟ་ཁོ་རེད། དགོང་མོ་དེ་ཡིན་ན་ཡང་ཐུག་པ་འདྲ་འདྲ་དེ་མོ་ཡིན་འདུག་དེའི་བར་ན་ཡང་ཅིག་ཟ་མ་ཅིག་ཡོད་འདུག་རྒྱུ་ད་ཟ་མ་དེ་ཅིག་དུས་ཚོད་མང་པོ་ཟིག་ཟ་འདུག་རྒྱུ་ཟ་རྒྱུ་དེ་ཉུང་ཉུང་འདྲ་འདྲ་ཡིན་འདུག་རྒྱུ། སྤྱིར་བཏང་བཤད་ན་ད་མྱི་དེ་མི་ཁོམ་ནི་རེད་མ་གཏོགས་མྱི་མང་ཆེ་བ་དེ་ལས་ཀ་ཅིག་རྒྱ་ཆེ་སོང་རྒྱུ་འདྲ་འདྲ། འོ་ཅིག་ད་སྐབས་ལས་ཅིག་མང་པོ་ཡོད་སོང་རྒྱུ་འདྲ་འདྲ་དེ་མོ་ཡིན་དུས་ཟ་མ་ཐེངས་གསུམ་མ་གཏོགས་ཟ་མི་ཁོམ་ནི་འདྲ་ཟིག་ཡིན་ནི་བདེ་བ་འདྲ་མ་གཏོགས་ཟེར་གྱི་རེད། ཚན་རིག་དང་མཐུན་པ་ངོ་མ་དེ་ད་ཉི་མ་སྣ་བོད་གི་ཅིག་འབྲོག་པ་ཚོ་གི་ཟ་མ་འདྲ་འདྲ་ཡིན་ན་ཕལ་ཆེ་ཆེ་ཉིན་གཅིག་ལ་དེ་ནས་ཅིག་ཇ་ཐེངས་ལྔ་རེ་ཙམ་རེ་འཐུང་ཁོ་རྒྱུ་ཡོང་འདུག་རྒྱུ་འདྲ་འདྲ་འདི་ཚོ་ཡང་ཚད་དང་མཐུན་པ་ཆི་རེད་ཟེར་ན་དེ་འདྲ་དུ་འཐུང་སོང་ནས་བཟུང་སྟེ་ཟ་མ་དེ་ཟ་རྒྱུ་དེ་ཉུང་ཉུང་ཡིན་ཤེས་སོང་ན་དེ་བས་ཅིག་ཕན་ཐོགས་ཁོ་རྒྱུ་འདྲ་འདྲ་དེ་མོ་གི་གནས་ཚུལ་ཡིན་ནི་གོ་ནི་མ་རེད། མ་རེད། ད་དེང་སང་ཡིན་ན་ལས་ཁུངས་ནང་ཡིན་ན་འདྲ་ད་མི་སེར་ཡིན་ན་འདྲ་དེང་སང་ད་ཕལ་ཆེ་ཆེ་དུ་ཟ་མ་དེ་ཅིག་ཐེངས་གསུམ་བྱེད་གི་ཡོད་ས་རེད། དེ་ནས་ཅིག་རྒྱ་གར་གི་ཡུལ་ཚོ་འདྲ་འདྲ་ས་ཆ་ཚ་དྲོད་ཆེ་ས་འདྲ་འདྲ་ཡིན་ན་ནི་ཅིག་ཟ་མ་ཅིག་ཉིན་རེ་ལ་ཟ་མ་ཐེངས་གཉིས་རེ་མ་གཏོགས་པ་མ་བརྩི་རྒྱུ་འདྲ་འདྲ་བརྩི་ཁོ་ནས་བཟུང་སྟེ། ད་ཕལ་ཆེ་ཆེ་དུ་ཡུལ་དུས་ཡབ་བསྟུན་སོང་ནས་བཟུང་སྟེ་ད་ང་ཚོ་གི་འུ་ཅིག་དེ་འདྲ་འགྱོ་ཁེ་ཟིན་ག་གི་དེ་ས་དུ་ཚ་དྲོད་ངན་པ་ཆེ་སོང་ནས་བཟུང་སྟེ་མྱི་གི་ཅིག་ཆི་ཟིག་ཁོ་ལུས་སྟོབས་དེ་ཧ་ར་ཉམས་སོང་ནས་རྒྱུ་བ་འདྲ་ཟིག་རེད། དེ་ད་ཟ་མ་དེ་མང་སོང་ན་ཞུ་མི་ཐུབ་རྒྱུ་འདྲ་འདྲ། ས་དེ་ཡར་གྲང་ངར་ཆེ་སོང་བའི་དེ་ནི་མྱི་གི་ལུས་སྟོབས་དེ་ཁོག་པ་ནང་སར་རུག་ཁྱེར་ཡོང་དུས་ཟ་མ་ཅིག་མང་པོ་ཟོས་སོང་ན་ད་ཅིག་ཞུ་ཐུབ་རྒྱུ་འདྲ། དེ་མོ་ཟིག་ཡོད་སོང་དུས་ད་དེང་སྐབས་ཆི་ཟིག་དགོས་འགྲོ་གི་ཡུལ་དུས་ཀྱི་ཁྱད་པར་གི་ཟ་མ་ཟ་ལུགས་འདི་ཚོ་ལ་འགྱུར་ལྡོག་ཡོད་ནི་ནང་ལྟར་གི་ད་ང་ཚོ་གི་དུས་ཚིགས་24འདིའི་ནང་ད་ངོ་མ་ཅིག་ང་ཚོ་གི་འགྱུར་ལྡོག་ནི་ཧ་ཅང་མང་པོ་ཟིག་ཡོད་རེད་བཤད་རྒྱུ་ཡོད་ཁོ་ནི་རེད། ད་བཅུ་པ་རེད། ད་བཅུ་པ་ཡང་ང་ཚོ་